ཡ་ད་ལྡི་ལི་དེ་ལ་ལྡི་ལི་དེ་ལ་ག་རེ་འཇོག་འདུག་ལབ་བས། ལྡི་ལི་དེ་ལ་ཨ་ནི་ད་ལྡི་ལི་དེ་ད་ཅིག་རྒྱལ་ས་འགྲོ་ཡིན་དུས་ཙམ་པ་ལ་ཡ། ཨ་ནི་རོགས་པ་ད་ག་ས་ག་བ་ནས་སླེབས་འདུག་རྡ་རམ་ས་ལ་ནས་མར་ནེ་པཱལ་ནས་ཡ། ཨ་ནི་སྦེང་ལོར་ནས་ཚུར་རོ། ད་ལྡི་ལི་དེ་ར་རོགས་པ་གཅིག་ལས་རང་རོགས་པ་གཅིག་ཐུག་འདུག་རོ། སྐྱིད་པོ་ཞེ་པོ་འདུག་ལབ་ཡ་ཆ། བུ། མི་ལ་ཡག་པོ་བྱས། བུ། དཀའ་ལས་ཡག་པོ་རྒྱག་བུ། སྤྱོད་པ་ཡག་པོ་བྱས། མི་ལ་གནོད་སྐྱེལ་བསམ་བློ་ཁྱོན་ནས་མ་བཏང་། བུ། མི་ལ་ཡག་པོ་བྱས། བུ། ད་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཡ་འདི་ཅིག་ཞུ་སྙིང་བྲོ་སོང་། ད་ཁ་སང་ནས་ཏ་རིག་8ནས་ཨ་ནི་ང་ཚོའི་བོད་ནང་ལོགས་ལ་ཡ་གཞིས་ཀ་རྩེ་ཕྱོགས་ལ་ཡ་འདུག་ས་ཡོམ་སླེབས་བྱས་ཨ་ནི་ང་ཚོའི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་ཡ་ཅིག་ཁ་ལོ་ད་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་ཚེ་སྲོག་ཤོར་བྱུང་ཡོད་རེད་བ། འདི་ཨ་ནི་ཁ་སང་ནས་ད་དེ་རིང་འགྲོ་ཡོད་ན་ཏ་རིག་13སླེབས་ཚར་རེད། ད་ཉི་མ་ལྔ་ཙམ་ཕྱིན་ཚར་རེད་བ། ད་དེའི་རྗེས་ལ་ཡ་ང་ཚོ་དྲ་རྒྱའི་སྒང་ལ་ཡ་ད་བརྙན་ཐུང་ཧ་ལས་པའི་མང་པོ་མཐོང་ཡ་འདུག་རོ། ད་སྤྱིར་བཏང་ནས་འདི་སྒང་ལ་ཡ་བརྙན་ཐུང་ད་བཟོ་ཡ་བྱུང་མ་སོང་སྟེ། ཡིན་པ་ཡིན་ནའི་ཨ་ནི་ཅིག་ག་རེ་ལབ་ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་དྲ་རྒྱ་སྒང་ལ་ཡ་ང་ཚོས་ད་ཕྱོགས་མཐའ་ད་ས་ཆ་ག་ས་ག་བ་ལ་ད་ང་ཚོ་བོད་མི་མང་པོ་ཡོད་རོ། ཚང་མ་གིས་ཨ་ནི་གདུང་སེམས་མཉམ་སྐྱེད་ཡེ་ཅིག་ག་རེ་ལབ་དགོས་རེད། མ་ཎི་འདོན་ཡ་རེད། ཨ་ནི་མཆོད་མེ་ཕུལ་ཡ་རེད། ཁ་འདོན་བྱེད་ཡ་རེད། ཨ་ནི་ཅིག་ཧ་ལས་པའི་ཡག་པོ་བྱེད་འདུག་རོ། ང་ཡི་སྤུན་ཟླ། ང་ཡི་སྙིང་ཉེ། ང་ཡི་ནང་མི། ང་ཡི་གཅེས་ཕྲུག་གཉའ་བཞི་ནི་དཔའ་མ་ཞུམ། སྡུག་ཐོ་རོ་བྱེད་མ་ཆུ། ཨ་ནི་ང་རང་ངོས་ནས་ཅིག་སྙིང་ཐག་པ་ནས་ཐུགས་རྗེ་གནང་དང་སེ་རང་ཡོད་ཞུ་ཡ་ཡིན་རོ། འདི་ཅིག་ལ་སྙིང་གྲོས་སུ་ད་སྤྱིར་བཏང་ནས་ཡོད། ང་ད་ལྟ་ཨེམ་ཊི་ཀ་ཅི་ད་ལྟ་མགྲོན་ཁང་བསྡད་ས་འདི་དོ་ལ་ཧའུ་སི་རེད་རོ། མགྲོན་ཁང་ཅིག་སྟོན་གི་མ་རེད། མགྲོན་ཁང་ཆུང་ཆུང་བྱས་ནས་ཅིག་ནང་ཆུང་ཆུང་འདི་རེད། ཌ་བལ་བེ་ཌི་བྱས་རོ། ཨ་ནི་འདི་ལ་བསྡད་ས་ཆུང་ཆུང་ཅིག་འདུག་རོ། ཕར་ལ་ཀ་བོ་ཌི་འདྲ་ཅིག་འདུག་ཨ་ནི་སྒོ་ད་ག་རང་འདུག་ཨ་ནི་འདི་སྒོ་འདི་ད་ལྟ་ཆབ་གསང་རེད་རོ། ད་ངས་རྗེས་ལ་སྟོན་གི་མ་རེད། འོ་འདུག་སེ་རེད། ཡ་ཨ་ནི་ཡ་ད་ཐོབ་ལ་འདུག་བི་ཌིའོ་འདྲ་ཅིག་བཟོ་སྙིང་བྲོ་སོང་རོ། ཡ་ཡ་ཡ་ཨ་ནི་ད་དེ་རིང་ཐོབ་ལ་བརྙན་ཐུང་འདྲ་ཅིག་བཟོ་སྙིང་བྲོ་སོང་། ད་ལྟ་ཆུ་ཚོད་གཅིག་ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ད་ལྟ་ཆུ་ཚོད་11ཟིན་འགྲོ་འདུག་རོ། ད་སྤྱིར་བཏང་ནས་ང་ད་ལྟ་ལྡི་ལི་སླེབས་བྱས་ད་བདུན་ཕྲག་གཅིག་ཙམ་འགྲོ་སོང་རོ། ཨ་ནི་མགྲོན་ཁང་དེ་སྤྱིར་བཏང་ནས་ངས་མགྲོན་ཁང་བུག་བྱེད་འཇོན་འདྲ་མ་རེད། ཁ་སང་ངའི་སྤུན་ཀྱག་ཅིག་དེ་སླེབས་བྱས་ཨ་ནི་ཉི་མ་གཉིས་ཙམ་བསྡད་སོང་། ད་དེ་རིང་ཁོས་དེ་རིང་དགོང་དག་ག་ཅིག་ཁང་གླ་དེ་སྤྲད་ཚར་འདུག་ཨ་ནི་མགྲོན་ཁང་སྟོང་པ་རེད། ག་ཅི་ལབ་ན་སྤུན་ཀྱག་བྱས་ཨ་ནི་ངའི་ཕ་ཡུལ་གཅིག་པ་ཁ་ཤས་ཅིག་འདུག་སེ་རྡ་རམ་ས་ལ་ཐོན་འགྲོ་དགོས་རེད། ཨ་ནི་ང་ཕར་པན་ཇབ་བ་སི་ཏི་ནས་ཚུར་ད་མགྲོན་ཁང་ལ་དེ་རིང་ང་ད་མགྲོན་ཁང་དེ་བསྡད་བཞག་འོ་དྲན་སོང་། མགྲོན་ཁང་ཁང་གླ་ནི་སྤྲད་ཚར་རེད། སྟོང་པ་བཞག་ན་ཆོ་མེད་ད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ད་ལྟ་མགྲོན་ཁང་ལ་གི་ཛར་ཡོད་རོ། ཆུ་ཚོད་གཅིག་བཟོས་ཨ་ནི་གཟུགས་པོ་གཅིག་འཁྲུ་འོ་འགྲོ་དྲན་སོང་རོ། མ་ཉལ་སྔོན་ལ། འོ་ཨེ་འདྲ་འགྲོ་ཅིག་བྱས་ད་ང་ཐོབ་ལ་ད་ངས་ཚུར་སླེབས། ཨ་ནི་ཁོ་ཚོ་ང་ཚོ་ཁོ་ཚོ་བཱས་ལ་སྐྱེལ། ཨ་ནི་ཁོ་ཚོ་བཱས་ལ་སྐྱེལ་ཚར་ད་ང་ཚུར་སླེབས། ཨ་ནི་ནང་ལ་ལྷོད་ལྷོད་ཅིག་དེ་འདུག་སེ་བསྡད་ཡིན་པ། Good morning. Dhola House. ད་འགྲོ་རན་ཤག་ལ་ཆུ་ཚོད་12ཅེག་ཨབ། ཆབ་གསང་ཞིག་སྟོན་དགོས་ར། ཆབ་གསང་རེ་འགྲོ་ཕྱིར། ཤེས་འོ་ཅོ། Yeah, see you guys. དགོང་མོ་གཅིག་དེ་ག་ལེན་པ་དེ་ལ་གཟུགས་པོ་གཅིག་བཀྲུ་བ་ལེན་པ། དོ་ལ་ཧའུ་སི་ལ། ཨ་ནི་རྣམ་པ་ཚོ་སྟོན་སྟོན་ཆེན་མོ་རེད། ད་ང་མགྲོན་ཁང་དེ་ཅེག་ཨའུཊ་བྱས། ཨ་ནི་འདི་ནས་ཕྱི་ལོགས་ཐོན་འགྲོ་ཡིན་པ། མགྲོན་ཁང་ ཆེན་པོ་ཆེན་པོ་དེ་ཡོད་མ་རེད་ཡ། ཌབ་བལ་བེཌ་བྱས། ཨེ་སེན་ཤལ་ཨ་ནི་ཆབ་གསང་ཞིག་ཅིག་བྱས་ཏེ། Yeah, let's go. ད་དེ་ཅེག་ཨའུཊ་མགྱོགས་པོ་བྱས་ན་མ་ཤེས་ཡ། ལེབ་ལེབ་དགོས་དུས་ཡ། མ་རི་གུ་རི་དུ་རི། གཙང་མ་བཟོས་ནས་ཅི་ལས་སོ། ཅེག་ཨའུཊ་བྱས་པའི་ཅ་པི་དེ་དུ་འགྲོ་ལ་སོ་འགྲོ་སོང་བ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཞོགས་པ་ངས་བི་ཌིའོ་གཅིག་རྒྱག་ཡིན་རོ། དེའི་རྗེས་ལ་ཨ་ནི་བི་ཌིའོ་ཁོ་ལེན་བྱུང་མ་སོང་། དེའི་རྗེས་ལ་ངའི་རོགས་པ་ཅིག་ཡང་ནེ་པཱལ་ནས་ཡ་ལྡི་ལི་སླེབས་འདུག་ཨ་ནི་ཁོ་ཐུག་སོང་། ད་དེའི་རྗེས་ལ་ང་ཚོ་ཉིན་གུང་ཁ་ལག་ཅིག་མཉམ་པོ་ཟ་བར་འགྲོ་ཡིན་རོ། ཆོས་ཆོས་བ་ད། ད་ཆོས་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 ཆོས་ཆོས། གྲང་མོ་ཞུ་ལེགས་འདུག་གས་ཆོར་མོ། ཨེམ་ཊི་ག་ཅི་ག་རེ་ལ་མེན་ཊོབ་དེ་ལ་གྲང་མོ་ཞུ་ཐོབ་ཀྱི་རེད་ས་མ་ཤེས། འདི་དེ་རིང་མོག་པང་ཞིག་རེད། མོག་པང་ཞིག་ད། དེ་རིང་དེ་ཨེམ་ཊི་ག་ཅི་ལ་མེན་ཟ་ས་སྐད་གྲགས་ཚ་ཤོས་དེ་སླེབས་བསྡད་ཡོད་ད། ལ་མེན་རི་བིའུ་དེ་ཅིག་སྤྲད་ཡོད་མ་རེད། དེ་སྔོན་ལ་རོགས་པ་ཚོ་ཡིས་ལ་མེན་ཉོ་ཉོ་ཞུ་འདུག་ལ་སོ་ར་ཇོ་ར་མོ་དེ་དེ་རིང་ག་ཅི་བོལ་དེ་ཏོ་ང་ལས་ཧ་གོ་ཡིན་ས་བོལ་ཆེར་བཏང་ཞིང་། ཐུག་པ་དུ་པོར་ཤན་མང་པོ་འདུག་ག་ཤ་རྐང་ཁ་ཤ་རྐང་བཞི་འདུག་རོ་ཞེ་མོ་ཐུག་པ་དུ་མང་པོ་དཔེ་འདུག་ལ་ཕུག་རྐང་བཞི་དང་ཤ་རྐང་བཞི་འདུག་གང་ལ་ཡོད་ཞེ་མོ་པོར་ཤན་ད་མང་པོ་འདུག་ཕ་རེ་ཤི་རེད་དེ། ཨ་ནི་དེའི་རྗེས་ལ་ཚུར་ལས་ལྷོད་ལྷོད་བྱས་ནས་ཁོ་མགྲོན་ཁང་ལ་འདུག་ད་ལྟ་ཁོ་བསྡད་ས་དེ་ས་སྐྱ། ཁོ་བསྡད་ས་དེ་ད་ལྟ་ས་སྐྱ་ཧའུ་སི་ལ་བསྡད་ཤི་རོ། ཨ་ནི་ང་ཁོ་ཚོ་ལ་ལས་ང་ཚོ་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ད་ལྟ་རང་ང་ཇིམ་རྩེ་ག་ཇིམ་ཝོག་ཨའུཊ་ཅིག་བྱེད་ག་འགྲོ་ཡིན་པ། ཝོག་ཨའུཊ་ཚར་སོང་རོ། ད་ངས་དེ་རིང་ཡང་ད་ལྟ་མདང་དགོང་འོང་ད་ངས་ད་ལྟ་ཏོ་ལ་ཧའུ་སི་བསྟན་སོང་། ད་དེ་རིང་ངས་ས་སྐྱ་ཧའུ་སི། ས་སྐྱ་ཧའུ་སི་ཏོ་ལ་ཧའུ་སི་ལས་རྦད་དེ་ཡག་འདུག་རོ། རུམ་སྟོན་དགོས་མ་རེད་རྣམ་པ་ཚོ་ལ་ཕི་རི་འགྲོ། རུམ་ནམ་བར། རུམ་ནམ་བར་318། ད་ལྟ་ངའི་རོགས་པ་གཉིས་ཡོད་མ་རོ། ད་ལྟ་རང་སྒོ་ཕྱེ་ཡིན་པ། ང་ད་ལྟ་རང་ཇིམ་ནས་ལེན་རོ། ནས་ཁོ་གཉིས་ཕྱི་ལོགས་འགྲོ་ཤི་རོ། ནས་ཁ་ལག་མ་ཟ་ལ་ཁ་ལག་ཁྱེར་སླེབས་པ་ལ་སོ་རོ། ད་ངས་སྤྲོ་ཅིག་སྟོན་གི་མ་རེད། ད་དེ་ས་སྐྱ་ཧའུ་སི་རེད། ནང་ལོགས་འཛུལ་བ་དང་དེ་ཌབ་བལ་བེཌ་རེད་རོ། ཨ་ནི་ཤེལ་སྒོ་ནས་ད་ལྟ་ཕར་ཕྱོགས་ས་སིག་ནེ་ཅར་བྷི་རིཇ་བིའུ་དཔེ་ཡག་པོ་འདུག་རོ། ཌབ་བལ་བེཌ་རུམ་བྱས། ཨ་ནི་བསྡད་ས་དཔེ་གུ་ཡངས་པོ་རྒྱ་ཆེན་པོ་ལྷོད་ལྷོད་བྱས་ནས་རོ། ཨ་ནི་ཌབ་བལ་བེཌ་ཆགས་སོང་། ཨ་ནི་དེ་ལས་དང་དེ་ལ་སོ་ཕ་ཞིག་འདུག་རོ། ཕི་རིཇ་བྱས། དེ་ནས་འདི་ལ་ཊི་ཝི་བྱས་རོ། དེ་འདི་ལ་ལྷོད་ལྷོད་བྱས་ནས་སོ་ཕ་ཆུང་ཆུང་གཉིས་འདུག་རོ། དཔེ་སྙིང་རྗེ་མོ་འདུག་རོ། ལྷོད་དཔེ། འདི་བྱས། ཨ་ནི་འདི་ནི་སྒེའུ་ཁུང་རོ། ཆུ་ཚོད་བཟོས་བྱས། ཨ་ནི་འདི་ཤེལ་སྒོ་བྱས་རོ། ཨ་ནི་ངས་ད་ལྟ་ཆབ་གསང་ཅིག་སྟོན་དགོས་མ་རེད། ཆབ་གསང་ཨོ་ཁེ་འདྲ་ཅིག་འདུག་རོ། འདི་ཕི་རི་ཊོར་ད་ཕི་རི་ཊོར། ཡ། གདོང་པ་བཀྲུ་ས་བྱས། ཆབ་གསང་བྱས་རོ། ཤེལ་སྒོ་ད་ཚང་མ་ཐོག་གི་ཛར་ད་ཡོད་རོ། གི་ཛར་ད་ཡོད་རོ། ཨོ་ད་བྱས། ཨ་ནི་ཡ། ཡ། ད་ལྡི་ལི་དེ་ར། ལྡི་ལི་དེ་ར་གར་གར་འཇོག་འདུག་ལབ་བས། ལྡི་ལི་དེ་ར་ཨ་ནི་ད་ལྡི་ལི་དེ་ད་ཅིག་རྒྱལ་ས་འགྲོ་ཡིན་དུས་ཙམ་པ་ལ་ཡ། ཨ་ནི་རོགས་པ་ད་ག་ས་ག་བ་ནས་སླེབས་འདུག་རྡ་རམ་ས་ལ་ནས་མར་ནེ་པཱལ་ནས་ཡ། ཨ་ནི་སྦེང་ལོར་ནས་ཚུར་རོ། ད་ལྡི་ལི་དེ་ར་རོགས་པ་གཅིག་ལས་རང་རོགས་པ་གཅིག་ཐུག་འདུག་རོ། སྐྱིད་པོ་ཞིག་འདུག་ལབ་ཡ་ཆ་ཉི་མ་རྟག་པ། རོགས་པ་ཚང་མ་བསྡད་ས་ཡི་མགྲོན་ཁང་འགྲོ། མགྲོན་ཁང་ཕི་རི་འགྲོ་ཁྲིད་བསྡད་ཆ། ཡ་དེ་འདྲ་རེད། ཨ་ནི་ད་ད་ལྟ་རང་ང་ཝོག་ཨའུཊ་བྱས་ནས་སླེབས་ཡིན་པ། ཨ་ནི་རོགས་པ་ཁ་ལག་འཁྱེར་སླེབས་བསྡད་ཡོད་ལབ་སོང་རོ། ཨ་ནི་ཁ་ལག་སླེབས་ཀྱི་ར་རྣམ་པ་ཚོ་སྟོན་དགོས་མ་རེད། ཕི་རི་འགྲོ་ཕི་རི་འགྲོ་ཕི་རི་འགྲོ། ཨོ་ཨེ་འདྲ་འགྲོ། ཨོ་དེ་འདྲའི་འགྲོ་ཅིག་ལབ་དགོས་དྲན་སོང་རོ། ཡང་མི་ཁ་ཤས་ཡང་ཅིག་མགྲོན་ཁང་ཁ་ཤས་དཔེ་ཆུང་ཆུང་བྱས་ཕུ་སུ་དོག་པོ་འདུག་རོ། དོག་པོ་ཡོད་རོ། ཨ་ནི་མི་ཁ་ཤས་ཡང་མགྲོན་ཁང་དུ་ནང་ལོགས་ཀོང་ཡེ་ཏག་ཏག་བྱས་ཡང་མགྲོན་ཁང་གུ་ཡངས་པོ་སོབ་སོབ་བྱས་ནས་བསྡད་ནི་འགྲོ་ཡིན་ན། ཨ་ནི་ད་ལྟ་ས་སྐྱ་ཧའོ་སི་ག་ཅིག་ད་ལྟ་ད་མགྲོན་ཁང་ཚང་མ་ཡིན་འདྲ་ཡིན་མིན་ཧ་གོ་མ་སོང་རོ། ཌབ་བལ་བེཌ་ཕལ་ཆེར། ཌབ་བལ་བེཌ་བིའུ་ཡོད་ཕྱོགས་ལ་ཡོད་ཅོག་ཚང་མ་འགྲོ་ཅེས་འདྲ་རེད་འགྲོ་དྲན་གྱི་འདུག་རོ་ཡ། ཨ་ནི་ལྡི་ལི་ལ་ཕེབས་ནས་ཆེ། ཨ་ནི་མགྲོན་ཁང་གུ་ཡངས་པོ་སོབ་སོབ། ཨ་ནི་གོང་ཡེ་གོང་ཚད་ཏག་ཏག་དགོས་ཡོད་ན་ཨ་ནི་ད་ལྟ་ས་སྐྱ་ཧའོ་སི་དེ་ངས་རི་ཀོ་མེན་ཌི་བྱེད་ཀྱི་ཡོད་ལེ། ད་ང་ད་དེ་བསྡད་ཀྱི་མེད། ཡིན་ནའི་མགྲོན་ཁང་སྤྲོ་ཅིག་རྣམ་པ་ཚོ་ལ་སྟོན་ཤེས་པ་ལགས་སོ། དེ་ད། ཨེམ་ཊི་ག་ཅིག་ཕུཊ་བོལ་རྩེ་ས་ཡོད་ན་མེད་ན་དེ། ཀ་ལན་ཏ་ལ་འགྲོ་དེ་ཡོད་ད། དགོང་དག་ཁ་ལག་དེ་ཏོས་པི་ལེན་ཅེན་ཇི་ཆགས་སོང་ལེ། དེ་ཅིག་ཤུགས་རྒྱག་ཡོང་རྒྱུ་རུ་ཅའོ། ཨོ་དེ་ཀ་ལན་ཏ་ག་ཅིག་སི་པེ་ཤལ། རྒྱ་སོ་ཡ་རྒྱ་ཡི་རྒྱ་ལས་སི་པེ་ཤལ་ཐུག་པ་རེད་ར་སི་ད་ཆུ། རྒྱ་ཁག་པོ་ཞིག་སི་ཊར་ཊིང་རྒྱག་ཡ། ད་དེ་རིང་གི་བི་ལོག་དེ་ད་ག་རང་མཚམས་བཞག་ཡིན་རོ། ད་ད་ང་རང་ཕར་ནང་ལ་ལོག་འགྲོ་དེ་ཡོད། ང་ད་ད་བསྡད་ས་དེ་པན་ཇ་བ་སི་ཏི་ལ་བསྡད་ཀྱི་ཡོད་རོགས་པ་ནང་ལ། ཨ་ནི་ད་ལྟ་བར་དུ་མགྲོན་ཁང་ལ་བསྡད་ཡིན་པ་རོགས་པ་མགྲོན་ཁང་ལ། ཨ་ནི་ངས་ཡ། See you in next vlog.